བྱེད་འདོད་ཡོད་ཤག་ཝེ། ད་ལྟ་དེ་Google Map དུ་བསྟན་གྱི་འདུག་འོ་དེ་ན་ལྷ་ས་མཐོང་གི་འདུག་ལྟ་ཡིན་པ། ལྟ་ད་ར་India Map དུ་འོ་དེ་སྒང་ལ་ལྟ་ད་རྒྱ་ནག་སྟོན་གྱི་འདུག་དེ་རྗེས་ལྷ་ས་སྟོན་གྱི་འདུག་ཡོད་པ་ལ་པིག་ད་ལེན་ཌིང་བྱེད་ཀྱི་འདུག་ར། ད་མི་ཚང་མ་གནམ་གཤིས་དབྱར་ཁར་འདུག་ལོ། ང་ཚོ་དགུན་ཁ་བ་ཅིག་འདུག་ལོ་གོང་ནས་ཅིག་བྲེལ། ད་ང་ཚོ་ལེན་ཌིང་བྱེད་སྐོར་ད་ལོ། ཀིར་ཀིར་ཀིར་ལེ་ད། ཨེ་ལི་ང་ཚོ་ལེན་ཌ་བྱེད་ཚར་ཡིན། ད་ཨེ་འགྲོ་ཀྲུག་ཀྲུག་བཏང་ད་ཀྲུག་ཀྲུག་བཏང་དུས་ལེན་ཌ་བྱེད་ཚར་ད་ལོ་ས་ལ། ཡེ་ཧུ་ལ་ཅི་ད། ད་བྱེད་ད་ཧམ་ཨིན་ཌི་ཡ་ཝ་ལེ་ལེར་ད་བྱེད་ནི། ད་དེ་མཐོང་གི་འདུག་ཨ། དེ་རྐུ་མ་གེར་ད། ད་ལོ། དེ་བྱེད་ཅ་ལག་ནང་ད་འོ་ད། ཊི་བེ་ཊན་ཚོ་ནི་རྐུ་མ་མ་ལ་མ་ཤི་མི་དེ་ཚང་མ་ད་ས་ད་ལོ་ང་ཡི་ད། Finally, finally, we are in India. सबसे पहले हम कहाँ जाएंगे? वहाँ की हिंदी भाषा, हिंदी ག་རེ་ཅིག་ལབ་ཆོག་ཁོ་གི་ཧིན་དི་མ་ཏྲ་བྷ་ཤ་ལབ་ཡ། Your other flight? No? नहीं। ཨ་ལེ་ཕ་དེར། ཨ་ལེ་པཱས་པོར་དེར། ཨ་ལེ་ལེ་འོ་ད་ར་ང་ཚོ་པཱས་པོར་སྟོན་དགོས་འདུག་ད། མ་རེད་མ་རེད། ཁོ་ཚོ་གིས་ང་ཚོ་གི་པཱས་པོར་ལེན་གྱི་འདུག་ར། གལ་སྲིད་གཞན་པ་ལ་འགྲོ་ཡ་ན་ཕར་ཕྱོགས་འདི་རེད། ད་ལྟ་རྒྱ་གར་ཡིན་ན་ཕར་བཏང་གི་ཡོད་ཟེར་ར། ང་ཚོ་ད་ཕྱི་རྒྱལ་ཁབ་ནི་ར་གདོང་པ་འདི་ཚོ་ཨ་ནི་འོ་དེ་ཟེར་ར། ད་ཁོ་ཁྱི་འགྲོ་འདུག་ང་ཚོ་ལ། ཏིང་ཏིང་ཏིང་ང་ཚོ་ལ་ལེན་ངེས་ལས་ཤག་VIP treat. India आते ही VIP treat हो गया भाई. ད་ཡང་རྒྱ་ལུང་པ་ལས་ར་རྒྱ་སྐད་རྒྱག་འོང་ར་ཡང་སྐྱོ་བཏང་། ཕའི་ནལ་ལི་རྒྱ་སྐད་ངན་པ་ཤེས་རྒྱུ་དེ་ཚོ་རྒྱག་རག་ར། ཏན་ཏན་ཏན་ཏན། ད་ང་ཚོ་འགྲོ་དགོས་འདུག་ཨ། ཁོ་ཚོས་ཁྲིད་འགྲོ་གི་འདུག་པཱས་པོར་ཚང་མ་ཡར་བསྡུས་ར། ཨ་ནི་ཁོ་རང་ཚོ་མཉམ་དུ་ཁྲིད་འགྲོ་གི་འདུག་ང་ཚོ་ལ། ངའི་ཡི་རོགས་པ་ཚང་མ་རྒྱབ་ལ་ཁོ་གདོང་པ་བིས་འདུག་མཐོང་དང་། སོ་གདོང་པ་དེ་ཡང་མེད་རེད། So let's go. ཨོ་དེ་ལ་ཅེག་ཨིན་བྱེད་ཀྱི་འདུག་ཉེན་རྟོག་པ་དེ་འདུག་གཉིས་ཐམ་པ། རྟོག་པ་དེ་ཚོ་ཡོད་ཡག་པོ་འདུག་ག་ཅེག་ཨིན་ཆ་ཚ་ཟེར་ར། ཨའི་ཌི་བྲིས་ཡ་དེ་ཚོ་བྲིས་ཏེ་དཔེ་ཁ་སང་པོ་ཡག་པོ་འདུག་ད་དེ་ལ་ལས་རེ་ཞིག་ར། གང་ཞིག་ད་དེ་ཡན་ཅིག་བྱེད་དགོས་ཤིག་གོ། སྐར་མ་གཅིག་གོ། ཁྱེད་འགྲོ་ཟེར་ར་ཧ་ར་ལ་སི་ལ་ཀོ་རོ་ན་ཊེ་སི་རེད་ཤག་ད་ཀོ་རོ་ན་ཊེ་སི་ལ་མོ་ཕ་གི་བལྟས་ཏེ་ཤི་ད་ངས་ཀོ་རོ་ན་ཊེ་སི་བྱས་ཤག Finally, after long time སྣ་བུག་ཆེན་པོ་དེ་ནང་ལ་ཡང་ལུས་རེད། ཕའི་ནལ་ལི་ང་ཚོ་ཆ་ཚ་ད་དེ་ལངས་བ་རེད། ཁ་ཆར་དེ་ལངས་ནས། ལེ་བ་ད་ནི་ཤུ་གུ་དེ་རྒྱང་བོ་དུ་ད་སྣ་བུག་ཀོ་རོ་ན་ཊེ་སི་བྱེད་ས་ར། ཨ་ནི་after this we have to fill this, okay? So for foreigner only ལ་ཞིག་ར། བཊ་ང་ཚོ་རྒྱ་འདྲེ་ཡིན་པ་ཧ་གོ་མ་ར་ཁོ་ཚོ། ཨོ་ཁེ། ད་Incredible India ལ་ཞིག་མོ་ཁ་ཅུང་བྲིས་མེད་ཧ་གོ་སོང་། ལེ་རྒྱ་གར་ལུང་པ་ལེ་ད་དེ་བིའུ་དེ་མ་རྒྱག་ད་ག་ན་ག་ན་ཡོང་གི་མ་རེད་བ། ད་འདི་རེད་ལན་ཅི་ཨ་ཅག་ངའི་ལག་པ་ནས་བེག་ཚ་འགྲོ་ཐུབ། མཐོང་གི་ད་བིའུ་འདི་སྨྱོན་པ་རེད་ལན་ཅི། ད་འདི་སླེབས་ཚར་ན་ང་ཚོ་ད་ཡོད་ན་མེད་ན་ཧ་གོ་ཡ་སླེབས་ཚར་ད། Finally, I'm in India. मेरा लगेज कहाँ है? ང་ཚོ་དེ་ཤ་ཡོད་ཀྱིན་སླེབས་ད། དེ་ཚང་མ་ཚ་ཚ་ར། གལ་ཆེ་ཤོས་ག་རེ་ཤེས་ལ་ན། ཤོག་གུ་ཅིག་རྒྱག་ངེས་ཏེ་ས་འོ་དེ་ཤོག་གུ་ནང་ལ་ཨེ་ཌྲེ་སི་དཔེ་ཡག་པོ་རྒྱག་དགོས་འདུག་ར། If you miss something, then you are gone. ཨ་ནི་ཁོང་ཚོ་གི་ཨེ་ཌྲེ་སི་མཉམ་དུ་district, where you going, which house number you are staying, everything you have to write. ཨ་ཚང་མ་བྲིས་དགོས་འདུག So I forgot the house number. Then I remember. Then I write it. And he said, "Okay." Otherwise, he is very angry with me. Huh? "Ah, there is no house number. How can I give you?" Oh la la. Like this ར། དཀའ་ལས་རྫུན་མ་རུ་ཅི་ཏིས་ར། བྲིས་འོ་འདུག་ར། ཧའུ་སི་ནམ་བར་དེ་གལ་ཆེན་པོ་རེད་ཤག་ཨ་ནི་ང་ཌིས་ཊིག་བྲིས་མེད་ཁ་ཐོར་ངས་ཁ་བྲིས་ན་ན། Directly Himachal Pradesh Paonta Sahib ལ་བྲིས་མ། ཕོན་ནམ་བར་ང་རང་ག་ཅིག་བྲིས་བྲིས་པ་ཅིག་ཤག Okay, finally I'm done. ད་ལ་གེཇ་ལེན་ག་འགྲོ་རྒྱུ། དེ་དེ་ང་ཧང་མ་སི་ག་འགྲོ་ལས་དེ་ན་ར། But I'm going. Bye bye. དེ་ནི་ད་ལ་གེཇ་ལེན་ས་བར་དུ་འགྲོ་དེ་མཐོང་གི་ད། ཡོད་ག་ལ་ཁོ་རིང་པོ་དཔེ་འགྲོ་དགོས་འདུག་གི། ལས་སླ་པོ་མི་འདུག་ད། Okay. Go, go, go. ཅི་ག་ལ་ཨིན་ཏེ་ར་དཀའ་ལས་ཡོད་དེ་ཧ་གི་ཡ། ཅིག་ནང་མིར་འབྲེལ་བ་བྱེད་དགོས་ཅིག་བྱེད་དགོས་བསམ་ར། འབྲེལ་བ་བྱེད་ལ་ར། ཨིན་ཊར་ནེཊ་མི་འདུག་ཝའི་ཕའི་སྟོན་གྱི་འདུག་ར། ཝའི་ཕའི་སྟོན་གྱི་འདུག་ཀ་ནེག་ཆགས་མི་འདུག་ཕོན་ནམ་བར་བླུགས་ལ་འདུག་ཕོན་ནམ་བར་མེད་ཨང་ང་ཚོ་དེ་ག་ཅིག་ཧང་མ་སུ་འདུག་མི་འདུག་ཅ་ཚང་པོ་བེད། ཧང་མ་གཞན་པ་དེ་ཚོ་ག་འདྲས་བྱེད་ཀྱི་ཡོད་ན། ཁྱེད་ཚོ་ག་འདྲས་བྱེད་བ་ལ་ཀ་མེན་ནས་བྲིས་རོགས་བྱེད། ག་ནས་འགྲོ་བར་ད་ཨ་གེ་དེ་དང་། ང་རང་གཅིག་པུ་ཅིག་རེད་ཤི་ད་ད། ལོ་འཛུལ་ས་ར་འདྲ་ཤི་ད། कितना पैसा लायो लुटाओ ལ་ཟེར་ནས། Heavy duty. ད་དེ་ཚང་མ་འདྲ་རེད་ཤག་ཅ་ལག་ལེན་ས་གང་ཡིན་ན་ང་ནི་གོ་སོང་མ་སོང་། ཕར་བལྟས་འདུག་ར་ཨ་ལེ་ཕ་གི་ལ་དོ། མི་ཚང་མ་འདི་ནས་ཕར་འགྲོ་གི་ཡོད་ན། Let's see ར་ག་ལེ་འདུག་ཨ་ཧ་ཕ་གི་རེད་ཤག་ད་དེ། རྒྱ་གར་མང་པོ་མཐོང་ར་ཀིའུ་རུ་ཚོར་བ་ལས་ཅིག་ཨིན་ཌི་ཡ། ད་ང་ཨིན་ཌི་ཡ་སླེབས་ས་ར་ཡ། གཡས་གཡོན་ཚང་མ་རྒྱ་གར་མཐོང་ར་ཀ་ཏིང་ཀ་ཏིང་བྱས་བྱས་ཚོར་བ། ད་ལ་གེ་ཇི་ཆེ་སར་སླེབས་སོང་ང་ར། ད་ངས་ལ་གེ་ཇི་གང་ལ་ཡོད་ཅིག་ལྟ་འོང་མ་རེད། ང་དེ་ལག་པ་འཇོག་གོ་ད། སུཊ་ཀེ་དང་པོ་ཧ་ངོ་ད་སེ་ཅིན་ག་ནམ་བར་ལྟ་འོ་ར། ནམ་བར་མ་ལྟ་ངས་ལ་ངས་ང་ར་སུཊ་ཀེ་སྟོང་ས་ངས་འདི་རེབ་བྱས་ནས་ཁྱེར་ལེན་པ། སོ། སུཊ་ཀེ་གསུམ་པ་སླེབས་རྒྱུ་རེད་ཤག་ངས་ཅི། ཏེང་ཀ་ག་ཅི་བི་འཐེན་བཞག་འོ་བསམ་ས། ཏེང་ཀ་སླེབས་རྒྱུ་རེད་ཤག་མོ་ཅི་ད་ལྟ་ཆ་མེད་ས་ར་ཨི་མི་གི་རེ་ཤན། སོ་ད་ང་ཅ་ལག་ལ་སྒུག་བསྡད་ཡ། ངའི་ཅ་ལག་དེ་ག་འདྲ་ཡོད་སྐད་དེ་དེ་ག་རང་འདུག་ལོ་རྗེས་ཚང་མ་ཕྱིན་དེ་ར་རོལ་ཅི་ཡ་མི་འདུག་ཡ་ལའིན་སྒྲིག་དགོས་ཤག་ཨོ་ལ་ལ། ཨབ་ལཱསྟ། ད་ལཱསྟ། ད་ལའིན་གཅིག་སྒྲིག After that, family are outside waiting for us. ཨ་ནི་ཏེང་ཀ་ཁྱོད་ངུ་ཡ་ཡིན་པས། ང་ད་ཨ་ཅག་ཐོག་ལ་ཨ་ནི་སེན་ཊི་མེན་ཊལ་ཆགས་ཀྱི་ཡོད་རེད་ཡ། ང་ས་དེ་ཅི་ར། གནམ་གྲུ་ནང་ལ་བསམ་བློ་བཏང་ན་མོ་གི་ལ་ཨ་ཅག་བུ་ཐུག་གི་ར་ལ་ཟེར་ར། ང་རང་རང་བཞིན་མེད་མིག་ཆུ་ཤོར་ཟེར་ར། མིག་ཆུ་ད་བཏང་ཡ་མེད་ད། ད་ལྟ་ནི་མིག་ཆུ་གང་གི་འདུག་ཨའུ་ཡ། ཨ་མ་ཡ། ངའི་ཨ་ཅེ་ད་ཡོད་ངུ་རུ་ངས་ཧ་གོ། ལེ་ངའི་ཨ་ཅེ་ང་ཁྲ་ཁྲ་ཉོ་བེར། བཊ་ང་རྣམ་པ་འདྲ་བོ་མེད་ད་རྣམ་པ་བེད་ང་ཟེར། ང་གཉིས་ལ་རྟག་པ་འོ་དེ་རང་འཁྲུག་པ་བྱུང་། ང་མིག་ཆུ་གང་ཙམ་ཟ་གི Oh my god. ད་ཕྱི་ལོགས་ལ་ནང་མི་ཐུག་ར། ད་དེ་ཤག་ཡ། ཨེག་སའི་ཊེཌ་ཆགས་དེ་ཤག་ཡ། དོན་དང་མ། ཕ་སྒང་ལ་ཤག་འདི་སྒང་ལ་ཤག་ཅག་མཐོང་སོང་ང་མཐོང་སོང་། སྔོན་པོ་འདི་གས་ཊི་ཤར་སྔོན་པོ་འདི་ཨ་ཙི། ཏིས་ཀོ། ང་ཡོད་དང་ང་རང་ཀོ་ར་ཡ་དཀའ་ལས་ཁ་དེ་ཤི། ཏིས་ཀོ་ད་ཨ་ཚེ་རིང་། ཨ་ཏུང་། ད་དེ་འདྲ་ང་ཚོ་ཨ་ཚེ་རིང་ཨི་མོ་ཤི་ནལ་ཆགས་ཀྱི་དུས་ཚོད་འདི་སླེབས་འགྲོ་ཧ་ཤི་དེ་འདྲ་མཐོང་དེ་ཤི་ཡ། ཨ་ལེ། དེ། དེ་དེ། नमस्कार सर जी। དེ་ད། ད་ཚེ་རིང་གི་ནང་མི་སླེབས་སོང་ལེ། ཨ་ལེ་ཨབ། ཧུའི། དེ་དེ། ཨ་ཙི། སྟབས་ཀྱི། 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 ཨ་མ་མཐོང་ནས་དགའ་བོ་བྱུང་ཟེར། ཨེ་ཙི། ཨ་མ་བི་ཛུ་ཆི། ཨ་མ་བི་ཛུ་ཆི། སྙིང་རྗེ་ཨ་ཅག་གི་ཨ་ཅག་ཆེ། ཆུ་ཆུ་ཆི་ལེ་ཤ་ཆི། ཨ་ཙི། ཨ་ཙི། ཨ་ཅག་ག་ཕྱིན་གྱི་ཡོད། ཨོ། ད་འདི་རེད་ཨ་ཅག་ལོ་ག་ཚོད་ཅིག་ལ་ཐུག་ལོ་གསུམ་དང་ཕྱེད་ཀ་གསུམ་དང་ཕྱེད་ཀ་རེད། ཨི་མོ་ཤི་ནལ་ཨ་ཅག་ཐུག་སོང་ཅི། ཅོ་བཀྲ་ཤིས་བདེ་ལེགས། ཉ། བུ་ཆུང་། ཨི་ཧི། བཀྲ་ཤིས་བདེ་ལེགས། སོ་ག་ལ། ཡ། སོ་ལ་ས་ཞེ་ནི། པ་ལ་ལ། ཨོ། ཐུགས་རྗེ་གནང་། Welcome to India. ཐུགས་རྗེ་གནང་། ཐུགས་རྗེ་གནང་། སོ་སོ་སོ། སོ་བསྟན་ན། སོ་བསྟན་ན། ཡ། སོ་ལ་ཤ། སོ་སྐྱེ་ར། མ་རེད། སོ་སྐྱེ་རེད། ཨ་མ་ལི་ལ་ར་སོ་སྐྱེ་ན་ད་དེ་ཨ་མ་དེ་ད་ད་ལ་སོ་སྐྱེ་རེད། སྙིང་རྗེ། ཨོ་ཁེ། སོ་སྐྱེ་ན་ཨ་མ་ལི་ལ་ས་ལེ་དོ། འདི་ཅིག་ཨ་ཡོ། ཡ་བེག་ལ་གིན་རེ་ཌི་ག་འགྲོ་ཡ། ད་དེ་ཅོ་ཅོ། ཨང་གེ། འདི་ག་རོ། ཨ་ནི་གནམ་ཐང་ལ་སླེབས་ཀྱི་རེད། ཨ་ནི་མི་དེ་ཚོ་ང་ཚོ་རོགས་པ་བྱེད་དགོས་རོགས་པ་བྱེད་དགོས་ལབ་ད་འོ་དེ་བྱེད་མི་འདུག་ད་འདི་བྱེད་རེད། ཁོང་ཚོ་དེ་ལ་པེ་ཤ་ལེན་གྱི་འདུག་ཡ། ང་ཚོ་གི་ད་ལྟེང་ཀ་གི་སྒོར་མོ་50་སྤྲད་ར། ལེན་མ་སོང་། ངས་20་སྤྲད་པ་ཉན་མ་སོང་། ཨ་ཅག་ཚོས་70་སྤྲད་ཟེར་ར། དོན་དག་ཉན་གྱི་མིན། ཊོ་ཊལ་ར། རྗེས་མ་ནས་འདི་རོགས་པ་བྱེད་དང་ལབ་ན་རོགས་པ་མ་བྱེད་ལོ། མི་དགོས་ལབ་ལོ། སོ་སོ་སོ་འགྲོ་ཡ་ཡིན་ལབ་ལོ། ད་ང་ཚོ་སྒུག་བསྡད་ཡོད་ཊེག་སི་ལ། ད་ཨ་མ་གི་རྔན་པ། ག་རེ་དེ། ཧ་གོ་ཡེ། འོ་འདི་པར་རྒྱག་ཡིན། འོ་འདི་ངོ་མ་ཅུང་ད་ནི་ལྟད་མོ་འདི་ནང་ལོགས་མཐོང་སོང་། ཨ་ཧ། ཤ་ན། ད་ཁ་པེ། སྙིང་རྗེ། ཨ་རེ། པར། འདི་ག་ཨ་ལ་འདི་ན་བྱ་ཡོད་དོ། ཨ་ཧ། ག་རེ་འདི་ག་རེ། ཀེམ་ར་ལག་པ་ལ་བསྟན་ད། ད་པར་རྒྱག་ད། འཆམ་འཆམ་འགྲོ་ར་སྟོབས་ཆུ་པར་རྒྱག་ལོ། ཨ་མ་ཆེ་ཏེ་ཤི། དེ་དོ། འདི་ནེམ་དེ་འོ་འདི་ནེམ་དེ་ད། ནེམ་དེ་ད། དེ། ཨེ་འདྲ་བྱས་མར། ཁོ་ཨ་མ་ཆེ། ད་གེམ་རྩེ་དེ་ཤི་ཀེམ་ར་ནང་ལ་གེམ་རྩེ་དེ་ཤི། ད་ཁོ་ཅ་ལག་ཅན་ཅ་ར་ཀིབ་ཏོག་གོར་ཤོ་ཤི། ཨ་ཅེ་འདི་ཕ་སྐད་ད། སྟོབས་ཆེ་དེ་ཤོ་ད་འདི་ནང་ལ་གར་དུ་ཅིག་ད་ད། ཨའི་པེཌ་འདི་ཕ་ཤ་ད། ཨ་ཚོ་འདི་ག་རེ་ན། ཤ་ཤ་ཤ། འདི་ག་རེ་འདུག་སྟོབས་ཆེ། ག་རེ། ག་རེ། འདི་དེ། འདི་ན་འདི་བྱས་ཏེ་ད་ད་དེ། འདི་དེ་འདི་བྱས་ཏེ་འདི་ན་སྐད་འཕྲིན་ལ། འདི་འདི་བྱས་ཏེ། གློག་འབར་གྱི་རེད་བ་ལ། ཨ་ཕ་རྣམ་རྒྱལ་བསྐུར་སྐྱོར་ད། ཨ་ཕ་རྣམ་རྒྱལ་ཐུགས་རྗེ་གནང་། ཨེ་ད་གི་ད་ཅི། ལག་པ་ཟུར་ལ་འཇུས་ཨ་མ་ད་ད་ཤེས་ཀྱི་མེད་ར། ཟུར་ལ་མ་རེད། གཅིག་ཉལ་ཁྲི་ལ་བཞག་གཅིག་ལག་པ་ཊེ་བལ་སྒང་ལ་རྐུབ་བཀྱག་སྒང་ལ་བཞག་ཨ་ནི་འདི་བྱས་ལ་རྐང་པ་བཞག་ཡིན་ད། ས་ལ་བཞག་ལ་ཡིན་ས་ལ་བཞག་ད། ཕ་ཞིག་ད་ཕི་ཞིག་ཕི་ཕི། ཁྱོད་བརྡབ་ཀྱི་རེད་ད། ཨ་མ་ད་ཕ་ཞིག་ཁ་ཁ་ས་གློག་འབར་གྱི་དེ། གློག་འབར་གྱི་འདུག་འོ་དེ། འཁོར་ལོ་ལ་ཤུགས་དགོས་ཟེར། འོ་དེ། ཨ་ཆུ། སེམས་སྟོབས་ཆུ་དེ་ཧི་རོ་འགྲོ་རྩེ་དེ་ཤ་སུ་བསྐུར་རྒྱུ་རེད། ཨ་ཕ་རྣམ་རྒྱལ། ཨེ་གི་དང་། ད་གར་ཚ་གོར་དེ་ག་ར། ཌོ་ནཊ། སྟོབས་ཆུ་དེ་གོ་ལེན་པ། ད་ས། ཁྲི་ཡི་ལྟས་མི་འདུག་ཁི་རི་སི་པི། ད་ག་ར་ཇིན་ཇར་ཧ་ནི་ལེ་མོན་ཊི། སྟོབས་ཆུ་དེ་རྫོགས་ཚར་སོང་། སྟོབས་ཆུ་ད་མཛུ་གུ་ག་ལ་བཞག་བཞག་ག་ལེ། ང་དེ། ཝའོ་བ་ན་ན་ལ་སི། ད་ལྟ་བ། ཧ། ཁྱོད་རང་ལ་མ་རེད། སྟོབས་ཆུ། སྟོབས་ཆུ་ཌོ་ནཊ་ག་འདྲས་འདུག་ཞིམ་པོ་དེ། བྲོ་བ་ཆེན་པོ་དེ། ཨ་མ་སོ་རུ་ཡོད། ད་མ་ལྟ་གོ། སྟོབས་ཆུ་དང་པོ་ད་ཡ་མ་ལྟ། འདི་འདི་ཡིན་ན། ཨུ་རྒྱན་གྱི་ཨིན་དེ་རུ་བྱས་ཡོད་ད་བྱས་འགྲོ། ཁོས་ད་ག་ལ་བཟོས་བྱུང་བ་རེད། ཨིན་དེ་རུ་ཨུ་རྒྱན་རུ་རེད། ཨུ་རྒྱན་ག་ཡིན་ན་མི་འདི་བསྡད་ཡོད་རེད་ཡོད། རྣམ་རྒྱལ་གྱི་བཟོ་བཀོད་ཆ་ཆ་ཆ་ཞིག་ངང་ལག་ཇུས། ངང་ལག་ལ་སི། ད་ད། ངང་ལག་ལ་སི། འདི་རེད་ལེ། ཨ་ལེ་སོ། ཨ་རེ། སྟོབས་ཆུ། ད་ཨོ་རི་ཡོ་ཨོ་རི་ཡོ་ཞིག་འདུག་ཨོ་རི་ཡོ་ཇུས། འོ་འདུག་གི་ཨོ་རི་ཡོ་འདུག་ཝའོ། ད་ས། ཞིམ་པོ་དེ། འདི་ཞིམ་འདུག་གོ་འདི་ག། ག་རེ་འདི་མིང་ག་རེ།